རེད་ན་ཡང་ད་གི་EP་ཆ་སྒྲིག་ཟེར་བ་འདི་ལེགས་འགྲུབ་བྱུང་ནོ་ཞིག་གི་གཏམ་རེ་ཞུ་ནི་ཡིན། དེ་མ་ཐེ་ད་དུང་ང་ཡིན་ན་ལ་ཡང་རང་གི་ད་ཐེངས་གི་ཆ་སྒྲིག་འདི་ནང་དུ་ར་ཅིག་བ་ཚོ་ཐུ་ཚོ་གི་རོགས་ཡི་ཐུ་ཚོ་གི་རང་གི་སེམས་ན་དྲན་དྲན་ལ་ད་དེ་བཀོད་པ་ཐོན་ཡོད་གི་ར། འདི་གི་ཕྱོགས་ནས་ཅིག་ལས་རོགས་ཟིག་ཡི་ཐུག་ནང་དུ་ཞིག་ཐུབ་ནོ་ང་སེམས་གཏིང་ནས་དགའ་ནི་ཡིན། དེ་མ་ཐེ་ད་ད་ཐེངས་གི་འདི་ཆ་སྒྲིག་འདི་ནང་ནས་ང་ཡིན་ན་ཡང་རང་གི་ཅིག་སྒྲིག་བཟོ་ཡིན་ན་ཆོག་གི། ད་གི་ལེན་སྟངས་ཡིན་ན་ཆོག་གི། དེ་གི་ཡང་འགྱུར་ཁུག་ལ་འདི་གི་ཕྱོགས་ནས་ཡང་ཅིག་རང་གི་བ་ཚོ་ཐུ་ཚོ་གི་ཡང་རོགས་ཟིག་ཡིས་དེ་གི་ལྷག་པར་དུ་ང་ཆོ་ཟི་ལི་ད་འདི་གི་ཁྲིན་ཏུའུ་ཡོང་འདི་དང་མཉམ་དུ་སྒྲ་བླངས་ཡིན་དེ་ཡི་ཁ་ཡིན་ན་ལ་ཡང་ཞིག་གི་ཁ་དང་ཐ་ན་བསམ་བློ་ཚེ་རིང་ན་ལ་ཆམ་པ་ཁུ་འདི་ཡི་ང་ཆོ་ཅིག་སྒྲ་ལེན་རྒྱུ་ལ་སྡུག་ན་མོ་དག་ནོ་དེ་མི་རེད། ད་དེ་མ་ཐེ་ད་དུང་གི་དེ་རིང་གི་འདི་ཆ་སྒྲིག་གི་ཁ་ཡིག་ཡིན་ན་བཀའ་དྲིན་ཆེ་ཟིག་གོ། དེ་གི་བཀའ་དྲིན་ཆེ་ཟིག་ས་ལ་དགེ་རྒན་མང་གི་ཞིག་གི་ལྷག་པར་དུ་ད་དུང་གི་ངའི་རང་གི་གླུ་དབྱངས་ལས་རོགས་ནི་དེ་གི་དགེ་རྒན་ཁྲིས་ད་རུང་ལེ་ལེ་དེ་མ་ཐེ་ག་ནར་དེ་གི་ཝང་ཏུང་ཡིན་ན་ཆོག་གི། ང་ཆོ་ཚང་མ་ཧར་ལོག་ཚུར་ལོག་ཡིན་དེ་དང་ནང་སྡུག་དག་གི་གླུ་དབྱངས་འདི་གླུ་དབྱངས་བདུན་པོ་ད་ཧར་ལོག་ཚུར་ལོག་ཞིག་ལས་རོགས་ཡིན་ན་མང་ཆེ་དེ་ཡིན་ནི་རེད། དེ་མ་ཐེ་ད་རུང་ང་རང་རང་ག་ཡིན་ན་ལ་ང་ཞིག་གི་ད་ཐེངས་གི་ཆ་སྒྲིག་འདི་ནང་གི་གླུ་དབྱངས་མང་ཆེ་བ་གི་གླུ་ཚིག་རྩོམ་པ་པོ་རྒན་གང་ཧྭ་ལ་ཡིན་ན་ཡང་ད་གི་གླུ་ཚིག་གི་ཞུ་དག་ཡིན་ན་ཆོག་གི། རིན་ཐང་ཡིན་ན་ཆོག་གི། འགྱུར་ཁུག་ཡིན་ན་ཆོག་གི། འདི་ཕྱོགས་ན་ང་རང་ག་ནི་ལ་ཞིག་གི་དགའ་བ་དང་དུང་བ་ཡོད་ནོ་སྐྱོན་གི། ད་ཐེངས་གི་འདི་ཆ་སྒྲིག་གི་ཕྱོགས་ནས་ང་ཆོ་གི་ལས་རྒྱུ་ཐ་ཚོ་ལ་ཡང་སྒྲིག་བཟོ་གི་ཕྱོགས་ནས་ལ་ཞིག་གི་སེམས་བསམ་པ་ནང་ཧ་ལས་དེ་དང་དེ་དག་ཧྲ་ལ་ཡི་ལས་ནོ་ན་དེ་རེད། དེ་མ་ཐེ་ད་དེ་རིང་གི་ད་གི་ཆ་སྒྲིག་འདི་ནང་འབྲེལ་བ་ཡོད་ཚད་ཚང་མ་ཆ་ཚང་ད་འདི་འབྲེལ་བ་ཟིག་ཡོད་ནོ་གི་སྒྱུ་རྩལ་བ་དགེ་རྒན་ཚང་མ་བཀའ་དྲིན་ཆེ་ཞུ་བ་ཡིན། དེ་རེད། དེ་མིན་ད་ང་ཤེས་ཀྱི་མེད། བཀའ་དྲིན་ཆེ། བཀའ་དྲིན་ཆེ།